གྲོལ་བའི་རྩེད་རའི་ནང་། ཀུན་དང་བླ་རྒྱུད་རྣམ་དག་སོགས་ཞེ་ས་ཡིན་ཞེས་པའི་ཚོགས་བསགས་རེ་གནང་གི་སོང་ན་ལ་ཚོགས་མི་ཚང་མ་ལ་གར་གནང་གི་ད་སྐུ་ཚོགས་སམ་དུས་ཚོད་འདི་ལ་ཅིག་ད་མེད་འདི་ལ་ཅིག་ད་གོ་ཡ་མི་འདུག་ད་སོ་སོ་དཔེ་ད་ཁོ་ར་དམར་སོ་ཁྲག་སོ་དང་སེ་གཡུག་གད་སྙིགས་ནང་གཡུག་ད་རོགས་ཁོ་ར། འོ་དེ་དེ་བཏང་ཡ་ཡིན། རྒྱ་མི་ཟེར་དེ་ག་འདྲ་ཡོད་བ། གཡོ་སྒྱུ་ཡོད་བ། དྲན་རྒྱུ་ཡོད་བ། རྒྱ་མི་ཟེར་དེ་ད་ང་ཚོ་བོད་པ་ལ་ད་ལྟ་བར་དུ་ག་འདྲ་ཞིག་ནི་དངོས་གནས་བཤད་ན་ཟ་བ་ན་མི་བསད་མཁན་ཡོད་རེད་བ། སྦ་དེ་འདྲའི་ནང་ལ་འཁྲུག་པ་ཤོར་ནས་མི་བསད་མཁན་ཡོད་རེད་བ། སྦྱིན་བདག་གིས་བསད་གི་ཡོད་མ་རེད་ན། ལས་ཀ་བྱེད་མཁན་དེ་ང་རྒྱལ་ཚ་བོ་དེ་མཉམ་དུ་ཁུལ་དུ་བསད་རེས་བྱེད་ཀྱི་ཡོད་རེད་བ། སྦ་ཁྲ་ཁྲ་དེ་འདྲའི་ནང་ལ། ཡིན་ན་རོ་གཡུག་མཁན་ཅིག་ཡོད་མ་རེད་ད། ལམ་སང་པོ་ལིས་སྐད་བཏང་ནས་གནས་ཚུལ་ཚུར་ཚུར་ཞུ་གི་རེད། ཁོང་ཚོ་གནས་ཚུལ་མ་ཡོང་ཞིག་རོ་གད་སྙིགས་ནས་གཡུག་འདུག་ཨ། གད་སྙིགས་ནས་གཡུག་ནས་ཨིན་ཇི་ཅིག་གིས་ཚུར་ཡོང་དུས་ཙམ་པ་ཨ་ནི། དབུགས་ལྷེམ་ལྷེམ་དང་པོ་ཁོ་ཤི་མི་འདུག་ཟེར་ས་ཨིན་ཇི་དེ་གིས། ཨིན་ཇི་ཟེར་ན་ད་ཧྥ་རན་སི་མི་འདུག་དབུགས་ལྷེམ་ལྷེམ་ལྷེམ་ཞིག་ཁོ་འགྲོ་དུས་ཙམ་པ་ཤི་ལ་མ་ཤི་རོ་ཁོ་ཚ་བོ་ཚ་གི་གར་བེ་ཅིག་འཁྲིས་ལ་གཡུག་འདུག་ཨ། འོ་དེ་འདྲ་རེད་དེ། ཁོ་བཏང་དུས་ཙམ་པ་ཨིན་ཇི་ཟེར་དུས་ཉམས་མྱོང་པ་རེད་བ། ཁོ་ཚོའི་ཟ་ཁང་ནང་གད་མ་འགྲོ་ཞིག་རོ་དེ་ཁ་ཐུག་དེད་ནས་ཁྲག་ཁྲག་ཟགས་འདུག་ཁོ་ཚོར། ཁྲག་དེད་ནས་སོང་དུས་ཟ་ཁང་ནང་ཁ་ཐུག་ཁྱོད་བཏང་རྒྱུ་རེད་དོ། དེ་ནས་ཁོ་ལམ་སང་ཨིན་ཇི་དེ་གི་ཕོན་བཏང་འདུག་ཕོན་བཏང་ན་པོ་ལིས་ལམ་སང་ཟེར་ཁོ་ཚོ་གསུམ་གྲོ་ལ་རག་མི་འདུག་སྦྱིན་བདག་ཁྱོ་ག་དེ་དང་མ་གཞན་གྱིས་བསད་འདུག་གང་ལྟར་སྦྱིན་བདག་སྐྱེ་དམན་ཞིག་ཁོ་ཚོ་མི་གསུམ་གྱིས་ད་གང་ཞིག་ཁོ་རང་ཚོ། འོ་དེ་འདྲ་ཞིག་བསད་འདུག་འོ་ད་ངས་ད་ལྟ་རོ་དེ་དེ་གད་སྙིགས་འཁྲིས་ལ་ག་འདྲ་ཡོད་བཏང་ངེ་ད། བོད་པ་ཚོ། རྒྱ་མི་ཟེར་དེ་ག་འདྲ་ཡིན་པ། རྒྱ་མིའི་མགོ་སྐོར་དང་བསླུ་བྲིད་འོག་ལ་མ་ཚུད། ག་རེ་ཟེར་མ་ཚུད་པ་ཤེས་དགོས། དངོས་གནས་དྲང་གནས་ཧ་ལས་པ་རེད་ད། ཟ་ཁང་ཟ་ཁང་གཏོང་གི་འདུག་ལམ་སང་སྒོ་རྒྱག་ང་ཚོ་ཕར་སེང་ན་དཀའ་ངལ་འཕྲད་སོང་། དེ་རིང་སྒོ་རྒྱག་ག་ལ་ནི་ཟ་ཁང་ཕྱི་ལོགས་ལ་ཡི་གེ་སྦྱར། དེ་པ་ར་དེ་ཨ་ནི་ཁོས་དེ་བསད་ནས་པ་ཡག་པོ་བསད་ནས་ཁོ་ཚོ་གི་ད་འགྱིག་ཤོག་རྣམས་ཀྱི་གད་སྙིགས་བླུགས་ས་དེ་མ་རེད་ད། འགྱིག་ཤོག་དེ་དེ་ཞེད་སྣང་ཚ་བོ་འགྲོ་རེད། འོ་འདི་འདྲས་ཀྱི་བླུགས་ས་ལྗིད་ཁོག་ཆེན་པོ་ཡོད། ཧེ་བི་ཧེ་བི་དེ་ཚོའི་བླུགས་ས་ཅ་ལག་ལྗིད་ཁོག་ཆེན་པོ་དེ་བླུགས་ས་འགྱིག་ཤོག་ནང་བླུགས་ནས་ཨ་ནི། བུ་མོ་གཅིག་འདུག་ཨ། བུ་མོ་གཅིག་གིས་མཐོང་དང་ཁོ་རྐང་པ་བསྡམས་ཤག་མཐོང་དང་ཁྱི་གཅིག་ན་སྒྲ་གྲགས་འདི་གཅིག་མཐོང་དང་། མོ་ར་ནར་རེད་དོ། ཕུཌ་ར་ནར། ཕུཌ་ར་ནར་ལ་ཁ་ལག་ཡག་མ་སྐྱེལ་རྒྱུ་ངེས་བ། ཡིན་ན་མོ་སྙིང་རྗེ་ད་ག་རེ་ཡིན་ན་ད་ལྟ་བར་མི་མ་སང་ཁོ་སྦྱིན་བདག་དེ་འདྲ་ཞེད་སྣང་ཚ་བོ་ཡོད་ན། ད་རྒྱ་བུ་མོ་དེ་ཚོ་ཞེད་ཀྱི་རེད་བ་སྙིང་རྗེ། གང་ལྟར་ཀྱང་མི་གའི་ཀོར་ཊི་ལ་གཏུག་དུས་བུ་མོ་དེ་ཡོང་དགོས་ཟེར་གི་ཟེར་བ་ད། འོ་ད་ཨིན་ཇི་དེ་ཨིན་ཇི་དེ་མཐོང་དོ་དེ། ཨིན་ཇི་དེ་དེ་ལངས་དོ་དེ་ཨིན་ཇི་དེ་རེད་ས། གང་ལྟར་ཀྱང་། ད་ལྟ་བོད་པའི་བུ་མོ་གཅིག་དང་བུ་གཅིག་བུ་མོ་ཆུང་ཆུང་གི་ཨ་མ་གཅིག་དང་བུ་གཅིག་བརླག་ལབ་ཀྱི་འདུག་ང་ཚོ་ཧ་མ་གོ་མི་ཤེས་དངོས་གནས། ང་ཚོ་བོད་པའི་མི་མང་པོ་འདི་བསད་ནས་རྒྱ་མི་དེ་ཚོ་གི་གད་སྙིགས་ནང་གཡུག་གཡུག་བཞག་དགོས་ཟེར། འོ་བོད་པའི་བུ་གཅིག་དང་བུ་མོ་གཅིག་བརླག་ཟེར་གྱི་འདུག་ཁྱོན་ནས་རྙེད་ཡོད་མ་རེད་ཟེར། ཤི་བའི་རོ་དང་གཅིག་ཡོད་ར་ད། རྩ་བ་ཉིད་རྙེད་ཡོད་མ་རེད་ཟེར། ད་དེ་ཚོ་ང་ཚོ་བོད་གཞུང་གི་ལས་གཞི་ཡིན་ན་རེད། ག་རེ་ཡིན་ན་དཀོན་མཆོག་གསུམ་རྩད་གཅོད་གནང་དགོས་གལ་ཆེན་པོ་རེད་ཤག་ལས་ཀ་ག་བ་ཞིག་རེད། བུ་མོ་དེ་ཚོ་སྔོན་མ་ལས་ཀ་རྒྱ་མིའི་ཟ་ཁང་ག་བ་ག་བ་ལས་ཀ་ཞིག་རེད། དེ་ཚོ་ཡག་པོ་བརྟག་དཔྱད་ཞིག་ཡ་རི་པོར་ཊི་སྤྲད་དགོས་གལ་ཆེན་པོ་རེད་ཤག་འོ་འདི་འདྲ་ཞིག་ནི་ལྐོག་གསོད་རྒྱག་ནས་གད་སྙིགས་གཡུག་འདུག་གད་སྙིགས་གཡུག་འདུག་ད།